ད་རེས་ཉེ་ཆར་ཨ་རབ་རྒྱལ་ཁབ་ཀྱི་དབུ་ཁྲིད་ཚོས་སའུ་ཏི་ཨ་རི་བི་ཡའི་ནང་ལ་ཛ་དྲག་ཚོགས་འདུ་ཞིག་འཚོགས་ནས། གྷ་ཛའི་ནང་ལ་ཨི་སི་རལ་གྱིས་དྲག་རྒོལ་ཤུགས་ཆེ་བྱེད་བཞིན་པ་འདི་ལ་ངོ་རྒོལ་སྐྱོན་བརྗོད་གནང་བའི་ཉི་མ་གཅིག་གི་རྗེས་སུ། ཨ་མི་རི་ཀའི་རྒྱལ་དོན་བདེ་སྲུང་སློབ་སྟོན་པ་ཇེག་སི་ལི་ཝན་གྱིས་ཨེ་བི་སི་བརྙན་འཕྲིན་གྱི་ལས་རིམ་གྱི་ཐོག་ལ། ཨི་སི་རལ་གྱིས་ཧ་མ་སི་ལ་ཁ་གཏད་དམག་འཁྲུག་འདིའི་ཐོག་ལ་ཨ་མི་རི་ཀའི་ལངས་ཕྱོགས་ཇི་ཡིན་དེ་གསལ་སྟོན་གནང་ཡོད་པ་རེད། We believe in the importance ང་ཚོས་དམག་འཁྲུག་གི་ཁྲིམས་ལུགས་འདི་གལ་ཆེན་པོ་ཡིན་པ་ལ་ངོས་འཛིན་བྱེད་ཀྱི་ཡོད། དེའི་གོ་དོན་གཅིག་ནི་ཞི་བའི་མི་སེར་གྱི་ཚེ་སྲོག་སྲུང་སྐྱོབ་བྱ་རྒྱུར་ཐབས་ཤེས་གང་ཡོད་བྱེད་དགོས་པ་དེ་རེད། དེ་དང་ཆབས་ཅིག་ཨི་སི་རལ་གྱིས་འཇིགས་སྐུལ་པ་ལ་ཁ་གཏད་དུ་རང་ཉིད་སྲུང་སྐྱོབ་བྱེད་རྒྱུའི་ལངས་ཕྱོགས་དེ་ལ་ཡང་ང་ཚོས་རྒྱབ་སྐྱོར་བྱེད་ཀྱི་ཡོད། དེ་བཞིན་ཉེ་ཆར་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་གྱིས་གྷ་ཛའི་ནང་ལ་པེ་ལི་སི་ཐན་བ་མི་མང་ཧ་ཅང་མང་པོ་ཞིག་སྲོག་སྐྱོན་བྱུང་འདུག་ཅེས་གསུངས་ཡོད་པ་འདིའི་སྐོར་ལ། སི་ཨེན་ཨེན་གསར་ཁང་གིས་ཨི་སི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ལ་དགོངས་ཚུལ་ཇི་ཡོད་དྲིས་པའི་སྐབས་ལ་ཁོང་གིས་གསུངས་དོན། I think any civilian ངའི་བསམ་ཚུལ་བྱས་ན་ཞི་བའི་མི་སེར་གྱི་ཚེ་སྲོག་ཤོར་བ་འདི་ནི་ཡིད་སྐྱོའི་གནས་ཚུལ་རེད། དེའི་ལས་ཁག་ཆ་ཚང་ཧ་མ་སི་གི་ཐོག་ལ་ཡོད་རེད། གང་ལགས་ཟེར་ན་ཁོང་ཚོས་ཞི་བའི་མི་སེར་རྣམས་བདེ་འཇགས་ཀྱི་མངའ་ཁུལ་དུ་འགྲོ་རྒྱུ་ལ་བཀག་འགོག་བྱེད་ཀྱི་ཡོད་རེད། Enacted. ཡང་ཨེན་བི་སི་བརྙན་འཕྲིན་གྱི་བཅར་འདྲིའི་ཐོག་ལ་སྲིད་བློན་ནེ་ཐན་ཡ་ཧུ་གིས་ཕྱི་ཟླ་10པའི་ཚེས་7གྱི་ཉིན་མོ་ཧ་མ་སི་གིས་བཙན་ཁྲིད་བྱས་པ་དེ་དག་གློད་གྲོལ་ཐོབ་རྒྱུར་འགྲིག་འཇགས་ཤིག་བྱེད་སྲིད་མིན་གྱི་སྐོར་ལ་གླེང་གཞི་འདིའི་ཐད་ལ་ཁོང་གིས་གསལ་བཤད་གནང་གསལ། Extraordinary work that ད་ལྟ་ཨི་སི་རལ་གྱི་དཔུང་དམག་གིས་ཧ་མ་སི་གི་འགོ་ཁྲིད་དེ་ཚོའི་ཐོག་ལ་གནོན་ཤུགས་ཆེན་པོ་ཞིག་སྤྲོད་བཞིན་པ་འདིའི་ཐོག་ནས་འགྲིག་འཇགས་ཤིག་བྱ་ཐབས་ཡོད་པ་ཡིན་ན་ཡོང་སྲིད་པ་ཞིག་རེད། གལ་སྲིད་འགྲིག་འཇགས་ཤིག་བྱུང་བ་ཡིན་ན་ང་ཚོས་གསལ་བསྒྲགས་བྱེད་If it's achieved. ཡང་གྷ་ཛའི་ནང་ལ་འབྱུང་འགྱུར་གྱི་གནས་སྟངས་སྐོར་ལ་སྲིད་བློན་ནེ་ཐན་ཡ་ཧུ་ཡིས། དམག་འཁྲུག་དེ་མཇུག་བསྡུས་པའི་རྗེས་ལ་གྷ་ཛའི་ནང་ལ་དྲག་པོའི་འགན་འཁུར་ཆ་ཚང་ཨི་སི་རལ་གྱིས་བྱེད་ཀྱི་རེད་ཅེས་དང་། ཡིན་ན་ཡང་གྷ་ཛའི་ནང་ལ་སུ་ཡིས་འཛིན་སྐྱོང་བྱེད་མིན་དེ་བརྗོད་རྒྱུ་དེ་ད་ལྟ་སྔ་དྲགས་པ་རེད་ཅེས་གསུངས་ཡོད་པ་རེད། As far as the civilian management of Gaza, we need to see གྷ་ཛའི་ཐོག་ལ་ཞི་བའི་འཛིན་སྐྱོང་གི་ཐད་ལ་ཆ་རྐྱེན་གཉིས་དགོས་ཀྱི་རེད། གྷ་ཛའི་ནང་ལ་དམག་དཔུང་ཕྱིར་བསྡུ་དང་། གྷ་ཛའི་ནང་ལ་མཐར་ལྷུང་རྩ་མེད་བཟོ་དགོས་པ་དེ་རེད། ད་ལྟ་བར་དུ་པེ་ལི་སི་ཐན་གྱི་འཛིན་སྐྱོང་སྒྲིག་འཛུགས་ཐེ་བའི་སུ་ཞིག་གིས་ཀྱང་དེ་ལྟར་བྱེད་ཐུབ་པ་ཞིག་མཐོང་མ་སོང་། That is able to do it. དེའི་བར་ན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་རོགས་སྐྱོབ་ཚོགས་པ་ཁག་གིས་གྷ་ཛའི་ནང་ལ་སྨན་ཁང་ཁག་གི་ཐོག་ལ་གཏོར་རྒོལ་འདི་དག་འཕྲལ་དུ་མཚམས་འཇོག་དགོས་པའི་རེ་སྐུལ་གནང་བཞིན་པའི་འོག་ལ། པེ་ལི་སི་ཐན་གྱི་ཞི་བའི་མི་སེར་རྣམས་གྷ་ཛའི་བྱང་ཕྱོགས་ནས་ལྷོ་ཕྱོགས་སུ་བྲོས་བྱོལ་དུ་འགྲོ་བཞིན་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།